ཡ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ནས་ཞུ་ཡ་ཡིན། དེ་རིང་ཡང་ངས་དེ་ནས་མ་སྤྱོད་འཇུག་ཁ་སང་གི་འཕྲོ་དེ་ནས་མ་ཏོག་ཙམ་ཞུ་ཐུབ་ཡ་གི་འབད་བརྩོན་བྱས་ཡིན། ད་དེ་ནས་མ་ཁ་སང་གི་འཕྲོ་དེ་ནས་མ་ཞུ་ཡ་བྱས། ད་ཁ་སང་ང་ཚོའི་མཚམས་འདི་དེ་ལ་སླེབས་ཚར་བ་རེད་ད། ངན་འགྲོ་གདུག་པའི་ཁ་གནོན་པས། འགྲོ་ལ་སྙིང་རྗེ་མེད་པ་འདི། འཆི་ལ་ཡོན་ཏན་རློམ་པ་ཡིས། མཁས་པ་བདག་ལ་ལྟོ་བར་འདོད་ཟེར་ད་འདི་ཚར་བ་བྱས། ད་འདི་ང་ཚོ་འདི་འགྲོ་དགོས་སྔོན་ལ། ཁ་སང་ང་ཚོ་འདི་ལབ་རེད་བ། འདི་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་ཨ་ནི་མི་ཡོན་ཏན་དང་དཔལ་འབྱོར་དང་གང་ཅིའི་གི་ཐད་ནས་སྐྱོ་པོ་ཡོད་བསྡད་པ་གི་མི་འདི་གིས་ཨ་ནི་ག་རེ། སེམས་ཅན་ཡོན་ཏན་དང་གང་ཅིའི་ཐད་ནས་ཡག་པོ་ཡོད་མཁན་དེ་ལ་ཡ་ཕྲག་དོག་ཟེར་ཡ་དེ་འདིས་འདི་ལ་ཕྲག་དོག་བྱེད་སྟངས་དེ་ཤེས་ཚར་བ་བྱས། ད་འདི་རང་གཅེས་འཛིན་གྱི་བསམ་བློ་ཡོད་བསྡད་མཁན་གྱི་ཡོན་ཏན་དང་སློབ་སྦྱོང་དང་ད་ཅི་དཔལ་འབྱོར་དང་གང་ཅིའི་གི་ཐོག་ནས་འབྲིང་ཙམ་ཡོད་མཁན་དེ་གིས། ད་ཕ་གི་གི་ཡང་སེམས་ཅན་ནམ་རྒྱུན་མི་གཞན་དག་སེམས་ཅན་གཞན་དག་ཡོན་ཏན་དང་སློབ་སྦྱོང་དང་གང་ཅིའི་ཐད་ནས་འབྲིང་ཙམ་ཡོད་མཁན་ཅིག་ལ་ཡ་ཨ་ནི་འགྲན་སེམས་བྱེད་སྟངས་འོ་དེ་བསམ་བཏང་དགོས་རེད་གསུངས། ད་འགྲན་སེམས་བྱེད་སྟངས་དེ་འགྲེལ་བཤད་ཞུ་ཡ་བྱས། ད་འགྲན་སེམས་བྱེད་སྟངས་དེ་ལ་ཡ་ད་འདི་རེད་ད། འགྲན་སེམས་བྱེད་སྟངས་འདི། བདག་དང་མཉམ་ལ་ལྟོས་ནས་ནི། བདག་གིས་རང་ཉིད་ལྷག་བྱེད་ཅིང་། བདག་གི་རྙེད་དང་བཀུར་སྟི་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ། ཞེས་གསུངས་པ་དང་། ད་བདག་དང་མཉམ་ལ་ཟེར་དུས་ད་ཁོ་གཉིས་ཀ་གཅིག་པ་རེད་བ། རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་མི་དེ་གི་དཔལ་འབྱོར་དང་ཡོན་ཏན་དང་ད་གང་ཅིའི་གི་ཐད་ནས་སྐད་གྲགས་དང་གང་ཅིའི་ཐད་ནས་འབྲིང་ཙམ་ཡོད་པ་རེད་བ། ད་ནང་བཞིན་སེམས་ཅན་གཞན་དག་འབྲིང་ཙམ་ཡོད་མཁན་དེ་ལ་ཡ་བདག་དང་མཉམ་པ་ལ་ཕར་ལྟོས་ནས་ནི། གང་ལས་རང་ཉིད་ལྷག་བྱེད་ཕྱིར་ཟེར། དེ་ཚིག་ནང་ལ་གང་གིས་བྲིས་འདུག་ཡིན་ནའི་གི་འདི་གང་ལས་ཟེར་དེ་རེད་གསུངས་འདུག་ཕལ་ཆེར་ལེགས་སྦྱར་གྱི་ཚིག་ནང་གང་ལས་ཟེར་དེ་ཡོད་ས་རེད། གང་ལས་བྲིས་ན་གོ་རྒྱུ་ཚར་འདུག་གང་ལས་རང་ཉིད་ལྷག་བྱེད་ཕྱིར་ཟེར། ད་སྔོན་མ་ང་ཚོ་སྤྱོད་འཇུག་གནང་བའི་སྐབས་ལ་རྒྱལ་བ་རིན་པོ་ཆེས་འདི་གང་ལས་བྲིས་ན་ཡག་འདུག་གསུངས་སོང་། གང་ལས་རང་ཉིད་ལྷག་བྱེད་ཕྱིར་ཟེར། མི་གང་ལས་རང་ཉིད་ལྷག་པའི་ཆེད་དུ། ད་དེ་འདྲའི་གི་འབྲིང་ཙམ་ཡོད་མཁན་གྱི་སེམས་ཅན་གཞན་དག་དེ་དག་ལས་ང་རང་གཅེས་འཛིན་ཟེར་བསམ་བློ་ཡོད་མཁན་མི་དེ་ང་ལྷག་པ་བྱེད་ཀྱི་ཡིན་ཟེར། ལྷག་པའི་ཕྱིར་དུ། ལྷག་པར་བྱ་བའི་ཕྱིར་དུ་ཟེར་བ། བདག་ཉིད་རྙེད་དང་བཀུར་སྟི་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ་ཟེར། བདག་ཉིད་ཨ་ནི་ག་རེ། རྒྱུ་ནོར་ལོངས་སྤྱོད་ཀྱི་ཐད་ནས་རྙེད་པ་ཟེར་ཏེ་རྒྱུ་ནོར་ལོངས་སྤྱོད་ཀྱི། བཀུར་སྟི་ཟེར་ནས་སྐད་གྲགས་ལ་སོགས་པ་དེ་གས་དེ་ད་སོ་སོ་ལ་ཡང་སྐད་གྲགས་དང་དེ་འདྲ་ཡོང་བས་ལ། ཨ་ནི་མི་གཞན་དག་མཉམ་དུ་ངས་འགྲན་རྩོད་བྱེད་ཀྱི་ཡིན། ང་ཁོ་ལས་ལྷག་པ་བྱེད་ཀྱི་ཡིན་ཟེར་ན་རྩོད་ཀྱི་ཡིན་ཟེར་བ་དང་རྩོད་པ་ཡིས་ཀྱང་། རྩོད་ནས་ག་རེ་བྱེད་ཀྱི་ལ་ངེས་པར་དུ་ཁོ་ཚོ་ལས་ལྷག་པ་ཅིག་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར། རྩོད་པ་ཡིས་ཀྱང་ངེས་པར་འགྲུབ་ཟེར་དོན་དག་འདིར། བདག་དང་མཉམ་ལ་ལྟོས་ནས་ནི། གང་གིས་རང་ཉིད་ལྷག་བྱེད་ཕྱིར། བདག་གི་རྙེད་དང་བཀུར་སྟི་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ་ཟེར། ད་འདི་ནི། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་ན། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐོས་པར་མི་འགྱུར། འོ་འདི་གསུངས་པ་རེད་ད། འོ་འདི་ག་རེ་གསུང་གི་རེད་ཞུས་པ་ཡིན་ན། འདི་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། ཅི་ནས་བདག་གི་ཡོན་ཏན་ནི་ཟེར། ད་ཅི་ནས་ཟེར་ན། གང་ལྟར་ཀྱང་ཟེར་དེ་རེད་པ། ད་ཅི་ནས་ཟེར་གང་ལྟར་ཀྱང་། ཨ་ནི་བདག་གི་ཡོན་ཏན། བདག་གི་ཡོན་ཏན་ཟེར་ན་མི་ཁོ་རང་གི་ཡོན་ཏན་དེ། འཇིག་རྟེན་ཀུན་ལ་ཕར་གསལ་བ་བྱེད་ཀྱི་ཡིན་ལ། འཇིག་རྟེན་ཀུན་ལ་གསལ་བ་ལབ་ན་མི་ཚང་མས་ཧ་གོ་རུ་བཅུག་གི་ཡིན་ཟེར་བ་ལ། ཚང་མ་ལོ་ལ་གསལ་པོ་བཟོ་གི་ཡིན། འཇིག་རྟེན་ཀུན་ལ་གསལ་པོ་བཟོ་གི་ཡིན། གཞན་ཡང་འདི་ཡི་ཡོན་ཏན་གང་ཟེར་ན་སང་མི་ཕ་རོལ་པོ་སེམས་ཅན་གཞན་དག་གི་ཡོན་ཏན་ག་རེ་ཡོད་ན་འདི་སུས་ཀྱང་ཐོས་པར་མི་འགྱུར་བྱ་ཟེར། སུས་ཀྱང་ཐོས་པར་མི་འགྱུར་བྱ་ལ་མི་སུ་གཅིག་གིས་ཧ་གོ་རུ་བཅུག་གི་མེད་ཟེར་བ་དང་། ངའི་གི་ཡོན་ཏན་དང་སྐད་གྲགས་འདི་ང་ལ་ཡོན་ཏན་ག་རེ་ཡོད་ན་འདི་མི་གཞན་དག་ཚང་མ་ཧ་གོ་རུ་བཅུག་གི་ཡིན། ཁོ་ལ་ཡོན་ཏན་ག་རེ་ཡོད་ན་འདི་ཚང་མ་ངས་བཀག་གི་ཡིན། མི་གཞན་དག་ཧ་གོ་རུ་བཅུག་གི་མེད་ཟེར། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐོས་པར་མི་འགྱུར་བྱ་ཟེར་དོན་དག་འདིར། ད་བདག་གི་སྐྱོན་ཡང་སྦ་བྱ་ཞིང་། བདག་ནི་མཆོད་འགྱུར་འདི་ལ་མིན། བདག་བདེ་རྙེད་པ་ལས་རྙེད་ཅིང་། བདག་ནི་བཀུར་འགྱུར་འདི་ལ་མིན་ཟེར། བདག་གི་སྐྱོན་ཡང་སྦ་བྱ་ཞིང་ལབ་དུས་ཙམ་པ་ལ་ང་ལ་སྐྱོན་ག་རེ་ཡོད་པ་ཡིན་ན་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་མི་དེ་ལབ་དགོས་རེད་བ། ང་ལ་སྐྱོན་ག་རེ་ཡོད་ན་སྐྱོན་དེ་གའི་ཕར་སྦས་ཀྱི་ཡིན་ཟེར། སྦ་བ་ཟེར་ན་སྦས་པ་ཟེར། སྐྱོན་དེ་གའི་ཕར་བཀབ་ཀྱི་ཡིན་ཟེར། འདི་ནི་མཆོད་འགྱུར་འདི་ལ་མིན། ད་མི་གཞན་དག་གི་སྐྱོན་ག་རེ་ཡོད་ན། སེམས་ཅན་གཞན་དག་ལ་སྐྱོན་ག་རེ་ཡོད་ན་འདི་གའི་དེ་ཚང་མ་ངས་ཕར་སྐྱོན་འདི་ཕར་མི་གཞན་དག་ལ་ཕར་སྟོན་གྱི་ཡིན། ངའི་སྐྱོན་འདི་ཕར་སྦས་ཀྱི་ཡིན། མི་གཞན་དག་གིས་ང་ལ་ཡ་མཆོད་པར་འགྱུར་བ། མཆོད་པར་འགྱུར་བ་ལབ་ན་གུས་ཞབས་ཆེ་བ། ཁོ་ལ་ཡ་གུས་ཞབས་མ་ཆེ་བ་འདི་འདྲ་བཟོ་གི་ཡིན། བདག་ནི་མཆོད་འགྱུར་མཆོད་པར་འགྱུར་བ་དང་གཞན་འདི་ལ་མཆོད་པར་མ་གྱུར་བ་བཟོ་གི་ཡིན། བདག་ནི་མཆོད་འགྱུར་འདི་ལ་མིན་ཟེར་དོན་དག་འདི་རེད། བདག་བདེ་རྙེད་པ་ལེགས་རྙེད་ཅིང་ཟེར་ཏེ། བདག་བདེ་རྙེད་པ་ལེགས་རྙེད་ཅིང་ལབ་ན། ང་བདག་ཟེར་ཏེ་སོ་སོ་རེད་བ། བདེ་ཟེར་ན་དུས་དེ་རིང་ནས་བཟུང་ནས། རྙེད་པ་ཟེར་ན་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ལེགས་པར་རྙེད་པ་བྱེད་ཀྱི་ཡིན། རག་ཐབས་བྱེད་ཀྱི་ཡིན་ཟེར་བ་དང་ལེགས་པར་རག་ཐབས་བྱེད་ཀྱི་ཡིན། བདག་བདེ་རྙེད་པ་ལེགས་རྙེད་ཅིང་། བདག་ནི་བཀུར་འགྱུར་འདི་ལ་མིན། ད་མི་ཚང་མས་ང་ལ་བཀུར་བ། བཀུར་བ་ཟེར་ན་ཡ་སྒང་ལ་བཞག་པ་དེ། སྤྱི་ཚོགས་ལ་བཀུར་བ་ལབ་ཡོད་ར། ང་ཚོ་ཁོས་བརྩི་འཇོག་ཆེན་པོ་བྱས་པ་དང་ཁོ་ལ་ཡ་བརྩི་འཇོག་ཆེན་པོ་མ་བྱས་པ་བཟོ་གི་ཡིན་ཟེར་བ། བདག་ནི་བཀུར་འགྱུར་འདི་ལ་མིན་ཟེར་ད་འདིར། འདི་ནི་མ་རུངས་བྱེད་པ་ལ། ཡུན་རིང་བདག་ནི་དགའ་བས་ལྟ་ཟེར། མི་ཕ་རོལ་པོ་འདི་ལ་ཡ་འདི་ནི་ཟེར་ཡ་དེ་སེམས་ཅན་དེ་ཚོ་ད་ཁོ་ཚོ་ལ་ཡ་གནས་ཚུལ་སྡུག་པ་གནས་ཚུལ་སྡུག་ཅག་དེ་འདྲ་ཐབས་སྐྱོ་བོ་དེ་འདྲ་བྱུང་སོང་ན། ང་ཐག་རིང་པོ་ནས་མིག་བལྟས་ནས་ཁོ་ཚོ་ལ་དཔེ་གནས་ཚུལ་སྡུག་ཅག་བྱུང་བ་དེ་ལ་སེམས་དགའ་བོ་བྱས་ནས་ཐག་རིང་པོ་བྱས་ནས་མིག་བལྟ་གི་ཡིན་ཟེར་བ་དང་། འདི་ནི་མ་རུངས་བྱེད་པ་ལ། ཡུན་རིང་པོ་ཟེར་དུས་ཚོད་ཀྱི་ཆ་ནས་དུས་ཚོད་སྐར་མ་གཅིག་གཉིས་སྐད་ཆ་མ་རེད་ད། དུས་ཚོད་རིང་པོ་ཅིག་ལ་ཡ་ཨ་ནི་དཔེ་སོ་སོ་སེམས་དགའ་ནས་ཐག་རིང་པོ་བྱས་ནས་ཁོ་ལ་ལྟ་བསྡད་ཀྱི་ཡིན། ད་ཁོ་ལ་གནས་ཚུལ་སྡུག་ཅག་བྱུང་སོང་། ད་ཡིན་ན་དཔེ་ཡག་པོ་བྱུང་ཤག་ལབ་ཡ་ཅོ་ར། ད་ཡིན་ན་འགྲིག་ཤག་འོ་ན་སེམས་པ་ཡི་སྐྱིད་པོ་འདྲ་བྱུང་སོང་ཟེར་ཡ་ཅོ་ར། ང་ཚོ་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་རེད་བ། ད་མི་དེ་ལ་གནས་ཚུལ་སྡུག་པ་བྱུང་ན། ཨ་མ་ད་ཡིན་ན་དཔེ་མི་སྲིད་པའི་ང་རང་སྙིང་ནད་དེ་ཡ་སངས་སོང་ཟེར་མཁན་དེ་འདྲ་ཡོད་རེད་བ། སེམས་པ་སྐྱིད་པོ་འདྲ་བྱུང་སོང་ཟེར་ཡ་དེ། འདི་ནི་མ་རུངས་བྱེད་པ་ལ། ཡུན་རིང་བདག་ནི་དགའ་བས་ལྟ་ཟེར་དོན་དག་དེ། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨོད་པ་བདག་ཏུ་བྱས། གང་ལྟར་སེམས་ཅན་གཞན་དག་ཟེར་ཡ་འདི་ག་རེ། མི་གཞན་དག་ལབ་ཡ་འདི། ཨ་ནི་འགྲོ་བ་སེམས་ཅན་གཞན་དག་སེམས་ཅན་ང་དང་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་དང་སྐད་གྲགས་དང་གང་ཅིའི་ཐད་ནས་མཉམ་པའི་གི་སེམས་ཅན་དེ་དག་སེམས་ཅན་གཞན་དག་གིས་གད་མོ་བསླང་ས། བཞད་གད་ཟེར་ན་གད་མོ་བསླང་ས། སྨད་ར་བྱེད་ས། མཐོང་ཆུང་བྱེད་ས། འདི་འདྲ་ཅིག་ལ་ཕར་བཟོ་གི་ཡིན་ཟེར། ད་གང་ལྟར་སེམས་ཅན་གཞན་དག་འདི་ངས་ང་མཉམ་དུ་འགྲན་རྩོད་བྱས་ན་འགྲན་རུ་བཅུག་གི་མེད། ད་ང་ཐོབ་པ་བྱེད་ཀྱི་ཡིན་ཟེར། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨོད་པ་བདག་ཏུ་བྱས། གང་ལྟར་ཕན་ཚུན་སྨད་ར་བཏང་རེས་བྱེད་པ། ཁོ་ལ་ཡ་བཞད་གད་ཀྱི་གནས་སུ་འགྱུར་བ་དེ་འདྲ་བཟོ་གི་ཡིན་ཟེར། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨོད་པ་བདག་ཏུ་བྱ་ཟེར་དོན་དག་རེད། འོ་ཡ། ད་འདིའི་བར་དུ་ལ་ག་རེ་ཚར་བ་རེད་ལབ་པ་ཡིན་ན། ད་གིན་ངས་གོང་ལ་སྟོན་བསྡད་ཀྱི་འབྲིང་འདི་གིས་ཨ་ནི་ཕ་རོལ་པོ་འབྲིང་འདི་ལ་ཡ། རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་མི་འབྲིང་འདི་གིས། འབྲིང་ཟེར་ན་ག་རེ། ཡོན་ཏན་དང་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་དང་གང་ཅིའི་ཐད་ནས་འབྲིང་ཙམ་ཡོད་པ་འདི་གིས་སེམས་ཅན་གཞན་དག་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་དང་ཡོན་ཏན་གང་ཅིའི་ཐད་ནས་འབྲིང་ཙམ་ཡོད་པ་དེ་ལ་ད་འགྲན་སེམས་ཆེ་བ་དེ་བསམ་སྟངས་དང་དེ་རེད། ད་འདིའི་རྗེས་ལ། རང་གཅེས་འཛིན་གྱི་ཁོ་རང་མ་གཏོགས་བསམ་བློ་མ་བཏང་མཁན་མི་ཅིག་ཡིན་པ་ཅིག་ལ། ཡིན་ནའི་ཁོ་ལ་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་གང་ཅིའི་ཐད་ནས་ཡག་པོ་ཡོད་རེད། དེ་ཡག་པོ་ཡོད་མཁན་དེ་གིས་སེམས་ཅན་སྐྱོ་པོ། དཔེ་ཐ་མ་ལབ་ན་སྐྱོ་པོ་དེ་ལབ་པ་རེད། ཐ་མ་ལབ་ན་སྐྱོ་པོ། དཔལ་འབྱོར་གྱི་ཐད་ནས་སྐྱོ་པོ། ཡོན་ཏན་གྱི་ཆ་ནས་སྐྱོ་པོ། སྐད་གྲགས་ཀྱི་ཆ་ནས་མེད་བསྡད་རྒྱུ་སྐྱོ་པོ་ཞིག་ཡོད་བསྡད་མཁན་དེ་ཚོ་ལ་ཡང་ང་རྒྱལ་བྱེད་ཡ་དང་མཐོང་ཆུང་བྱེད་ཡ། འོ་འདི་སྒོམ་ཤོག་གསུངས། ད་འདི་སྒོམ་སྟངས་འདི་ད་འདི་ནས་མར་འགྲེལ་བཤད་སྐྱོན་གྱི་རེད་ཞུ་ཡ་ཡིན། ད་འདི་སྒོམ་སྟངས་འདི་འདི་ནས་མར་རེད། ཚིགས་བཅད་འདི་འདི་རེད་ད། ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འགྲན་ཞེས་འགྲན་བྱེད་གྲགས། འདི་དག་ཐོས་དང་ཤེས་རབ་བམ། གཟུགས་རིགས་ནོར་གྱིས་མཉམ་མམ་ཅི། ཞེས་གསུངས་པ་དང་། ཉོན་མོངས་འདི་ཡང་ཟེར་ན། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་འདི་འདྲས་ཀྱིས་ཁེངས་བསྡད་རྒྱུ་གི་སེམས་ཅན་འདི་ཚོ་ཟེར་རྒྱུ་ར། ང་ཚོ་མི་དེ་མ་ཟེར་མཐོང་ཆུང་བྱས་ནས་འདི་ཡང་ཟེར། མི་འདི་ཡང་ཟེར་རེད། ཁོས་ཀྱིས་བདག་དང་ཟེར་ན་ང་དང་ཟེར་བ་རེད། ལྷན་ཅིག་ཏུ་འགྲན་གྱི་ཡིན་ལབ་ཁ་ཅིག་ཏུ་ཁོ་ང་མཉམ་དུ་འགྲན་རྩོད་ཡིན་ལབ། འགྲན་རྩོད་བྱེད་ཀྱི་ཡིན། འགྲན་བྱེད་གྲགས། གྲགས་ལབ་ན་ལབ་པ། གྲགས་པ་ཟེར་ན་ག་ར་ད་གྲགས་ག་གྲགས་ཟེར་ན་ལབ་པ་ཟེར་བ། བྱས་ཙང་ལྷན་ཅིག་ཏུ་ནི་འགྲན་གྱི་ཡིན་ཞེས་གྲགས་ཀྱི་འདུག་ད་ཁོས་གྲགས་ཀྱི་འདུག་ལ་ལབ་ཀྱི་འདུག་ཡིན་ན་ཡང་ཁོ་དང་ང་གཉིས་འགྲན་རྩོད་བྱེད་ཀྱི་ཡོད་རེད་པས་ཟེར་བ་དང་། ཁོ་ག་རེ་བྱས་ན་རང་གཅེས་འཛིན་གྱི་ཁོ་རང་མ་གཏོགས་བསམ་བློ་བཏང་ཡ་མེད་མཁན་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་མི་དེ་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་ཀྱི་ཐད་ནས་གང་ཅིའི་ཐད་ནས་ཡག་པོ་ཡོད་པ་ཡིན་ཙང་། ད་སྐྱོ་པོ་ཕ་གིའི་སེམས་ཅན་སྐྱོ་པོ་དེ་ལ་ཡ་ཨ་ནི་ཁོས་ཀྱི་མཐོང་ཆུང་བྱེད་པར། ཁོས་ང་མཉམ་དུ་ལ་འགྲན་གྱི་ཡིན་ལབ་ཁ་ཅིག་ཁོས་ང་མཉམ་དུ་འགྲན་ས་རེད་པས་ད། ང་གཉིས་འགྲན་བསྡུར་བྱེད་ཡ་རེད་འདུག་པས་ཟེར་བ། འགྲན་བསྡུར་བྱེད་ཡ་མི་འདུག་ཨ། འདི་དག་ཐོས་དང་ཤེས་རབ་བམ། གཟུགས་རིགས་ནོར་གྱིས་མཉམ་མམ་ཅི། སེམས་ཅན་འདི་དག་ཨ་ནི་ངེད་ཀྱི་ཐོས་པ། ཐོས་པ་ལབ་ན་སློབ་སྦྱོང་ཟེར་བ་ར། ཤེས་རབ་ཟེར་དེ་རྣམ་དཔྱོད་ཟེར་བ་ར། ད་གཟུགས་ཟེར་ན་གཟུགས་ཡག་ཉེས། བྱས་ཙང་སློབ་སྦྱོང་གི་ཐོག་ནས་ང་གཉིས་གཉིས་འགྲན་རྩོད་བྱས་ན་ཡང་བརླག་མཁན་མ་རེད། ཤེས་རབ་ཀྱི་ཐོག་ནས་འགྲན་རྩོད་བྱས་ན་ང་གཉིས་བརླག་མཁན་ཡོད་མ་རེད། ང་ཡག་གི་རེད། གཟུགས་བཟང་ལོས་ཀྱི་ཐོག་ནས་བཤད་ཀྱི་ཡིན་ན་ང་གཟུགས་བཟང་བ་ཡོད། རིགས་མཐོ་དམན་གྱི་ཆ་ནས་བཤད་པ་ཡིན་ན་ང་རིགས་མཐོ་བ་ཡོད། རྒྱུ་ནོར་ལོངས་སྤྱོད་མང་ལོས་མང་ཉུང་གི་ཆ་ནས་བཤད་པ་ཡིན་ན་ང་མང་བ་ཡོད། བྱས་ཙང་ང་གཉིས་མཉམ་པ་རེད་པས་ད། མཉམ་མམ་ཟེར་ན་དྲི་བ་བཏང་གི་ཡོད་རེད། མཉམ་མམ་ཟེར་ན་ད་ང་གཉིས་མཉམ་གི་རེད་པས། ཅི་ཡིན་ལབ་བསམ་པ་ལ། ཧ་ཧ་ལབ་ཡ་ཅིག་ཡོད་རེད། ག་རེ་ཡིན་ལབ་ཡ་ཅིག་ཡོད་རེད། ང་ཚོ་མི་དུ་མ་ཟེར་ན་ག་རེ་ཡིན་ཟེར་བ་ད། ང་གཉིས་མཉམ་ས་རེད་པས་ཟེར། མཉམ་མམ་ཅི་ཡིན་ཟེར་དོན་དག་འདི་རེད། མཉམ་ཡ་འདྲ་ཞིག་འདུག་པས། བྱས་ཙང་མཉམ་ཡ་ཁོ་རང་མི་འདུག་བ། ཐོས་པ་གི་ཆ་ནས་མཉམ་ཡ་མི་འདུག་ཤེས་རབ་ཀྱི་ཆ་ནས་མཉམ་ཡ་མི་འདུག་རིགས་ཀྱི་ཆ་ནས་མཉམ་ཡ་མི་འདུག་གཟུགས་ཀྱི་ཆ་ནས་མཉམ་ཡ་མི་འདུག་ནོར་གྱི་ཆ་ནས་མཉམ་ཡ་མི་འདུག་ཨ་ཟེར་བ་ད་དོན་དག་རྡོག་རྡོག་འོ་ད་འདི། འདི་ལྟར་ཀུན་ལ་གྲགས་པ་ཡི་ཟེར། བདག་གིས་ཡོན་ཏན་ཐོས་ནས་ནི། སྤུ་ལྡང་དགའ་བ་སྐྱེས་གྱུར་པས། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། ད་མི་འདི་ག་རེ་ལབ་དགོས་རེད། རང་གཅེས་འཛིན་ཡོད་མཁན་གྱི་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་གང་ཅི་ཡི་ཐད་ནས་ཡག་པོ་ཡོད་མཁན་འདི། ད་འདི་ཡོངས་གྲགས་འདྲ་བོ་ཅིག་རེད། ཀུན་ལ་གྲགས་བསྡད་ཡོད་རེད། དེ་ལྟར་ཀུན་ལ་གྲགས་པ་རེད། ངེད་ཀྱི་ཡོན་ཏན་འདི་གས་འདི་མི་ལ་འགྲེལ་བཤད་རྒྱབ་དུས། ངེད་ཀྱི་ཡོན་ཏན་འདི་གས་འདི་མི་གཞན་དག་གི་ཨམ་ཅོག་ལ་ཐོས་དུས་ཙམ་པ་ལ། གོ་དུས་ཙམ་པ་ལ། མི་དེ་ཚོ་གི་གཟུགས་པོ་གི་སྤུ་དེ་ཚོ་ཡིན་ན་ཡང་ལྡང་གི་འདུག་ཟེར། སྤུ་ལྡང་དགའ་བ་སྐྱེས་གྱུར་ཅིག་ལུས་ཀྱི་སྤུ་ལྡང་། སེམས་ནང་ལ་དགའ་བ་སྐྱེ་གི་འདུག་ཨ་ཁོང་ཚོ། བྱས་ཙང་ང་མཐོང་བ་ཙམ་གྱིས་མི་དེ་ཚོ་ལ་བདེ་སྐྱིད་ཐོབ་ཀྱི་ཡོད་རེད་ད་ཟེར་བ་ད། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད་ཟེར་དོན་དག་འདི་རེད། འོ་འདི་འདྲ་ཅིག་རེད། ཁོ་ང་མཉམ་དུ་འགྲན་རྩོད་བྱེད། ད་འགྲན་རྩོད་བྱེད་ས་རེད་པས་ཟེར་བ་ད། འོ་དེ་རེད། ཅི་སྟེ་བདག་ལ་རྙེད་ཡོད་ཀྱང་། གལ་ཏེ་ང་ཡིས་ལས་བྱས་ན། འདི་ལ་འཚོ་བ་ཙམ་གྱིས་ནི། བདག་གི་སྟོབས་ཀྱིས་དེ་བླང་བྱ་ཟེར། ཅི་སྟེ་ལབ་ན་གང་ལྟར་ཟེར་བ་རེད། ཅི་སྟེ་ཟེར་གང་ལྟར། འདི་ལ་རྙེད་པ་ཡོད། འདི་ལ་ཡང་པེ་ཤག་དང་རྒྱུ་ནོར་ལོངས་སྤྱོད་ཏོག་ཙམ་ཡོད་རེད་དེ། འདི་ཚོ་ཡང་ཁོ་ད་ལྟ་ཏོག་ཙམ་པེ་ཤག་ཡོད་པ་དང་། ཁོ་ཏོག་ཙམ་ཅིག་ད་ལྟ་སྐད་གྲགས་ཡོད་པ་དང་། ཁོ་ད་ལྟ་ཏོག་ཙམ་གུས་ཞབས་ཡོད་པ་འདི་ངེད་ཀྱི་བར་ལ་ལས་ཀ་བྱས་པ་ལ་བརྟེན་ནས་བྱུང་རྒྱུ་རེད་ད། ངེད་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་རྒྱུ་རེད་ལབ་ཀྱི་རེད། ད་ཁོས་རང་གཅེས་འཛིན་ཡིན། ཅི་སྟེ་འདི་ལ་རྙེད་ཡོད་ཀྱང་། གལ་ཏེ་ང་ཡི་ལས། ངེད་ཀྱི་བར་ལ་ལས་ཀ་བྱས་ན་བྱུང་མ་རེད། ད་ད་དུང་མུ་མཐུད་ནས་ངའི་བར་ལ་ལས་ཀ་བྱས་ན་ག་རེ་བྱེད་ཀྱི་ལབ་ན། གལ་ཏེ་ང་ཡི་ལས་བྱས་ན། འདི་ལ་འཚོ་བ་ཙམ་བྱིན་ནས། ཕ་རོལ་པོ་འདི་ལ་ཟ་ཡ་འཐུང་ཡ་དང་དུག་ལོག་གོན་ཡ་དང་དེ་འདྲ་ཡོད་ཙམ་ཅིག་ངས་བཞག་གི་ཡིན། བདག་གི་སྟོབས་ཀྱིས་དེ་བླང་བྱ། ད་ཁོ་རང་ངོས་ནས་བཙུགས་མ་བསྡད་ག་བྱས་ན། ངེད་ཀྱི་ནུས་སྟོབས་ལབ་པ་རང་ང་ལ་ནུས་པ་དང་སྟོབས་ག་རེ་ཡོད་དང་འདི་གའི་ཚང་མ་བེད་སྤྱོད་བྱས་ནས། ཕ་རོལ་པོ་འདི་གི་ཟ་ཡ་འཐུང་ཡ་རྒྱུ་ནོར་ལོངས་སྤྱོད་དང་སྐད་གྲགས་ག་རེ་ཡོད་པ་ཚང་མ་འཕྲོག་བཞག་གི་ཡིན་ད་ཟེར་བ། བདག་གི་སྟོབས་ཀྱིས་དེ་བླང་བྱ་ཟེར་དོན་དག་འདི་རེད། བདག་གི་སྟོབས་ཀྱིས་དེ་བླང་བྱ་ཟེར་དོན་དག་འདི་རེད། ད་འདི་ནི་དེ་ལས་ཉམས་བྱ་ཞིང་། བདག་གིས་སྣོད་དང་རྟག་སྦྱར་བྱ། བྱས་ཙང་ད་ཁོ་རང་ངོས་ནས་བཙུགས་བསྡད་ན་ཡག་པོ་རེད། རེད་བ། ང་གཉིས་ད་གཏུག་ཡ་ཁོ་ར་ཡོད་མ་རེད། གལ་སྲིད་ཁྱེད་རང་གཅིག་བྱེད་ག་བྱེད་ན། དུས་ནམ་ཡང་ངས་སྐྱིད་པོ་རུ་བཅུག་གི་མེད་ད་ཟེར་བ། ད་རང་གཅེས་འཛིན་ཡོད་ངའི་བསམ་བློ་འདི། འདི་ནི་དེ་ལས་ཉམས་བྱ་ཞིང་། མི་འདི་ནི་སེམས་ཅན་གཞན་དག་སྐྱོ་པོ་འདི་གས་འདི་བདེ་བ་ལས་ཉམས་ཀྱི་ཡིན་ཟེར། བདེ་བ་ལས་ཉམས་པ་ལབ་ན་ཁོང་ཚོ་སྐྱིད་པོ་ཡོད་པ་དེ་སྐྱིད་པོ་མེད་པ་བཟོ་གི་ཡིན་ཟེར། ད་འདི་ནི་དེ་ལས་ཉམས་བྱ་ཞིང་ཟེར་དོན་དག་དེ། བདག་གིས་སྣོད་དང་རྟག་སྦྱར་བྱ། ག་དུས་ཡིན་ན་ངས་ཁོང་ཚོ་ལ་ཡ་གནོད་སྐྱེལ་བྱས། དུས་རྟག་ཏུ་སྡུག་བསྔལ་གྱི་ནང་ལ་ཡང་སྦྱར་གྱི་ཡིན་ད། གང་ལྟར་ཁོ་ལངས་ཡ་མེད་མཁན་བཟོ་གི་ཡིན་ཟེར་བ་ད། དོན་དག་རྡོག་རྡོག་ཁོ་ལངས་རྒྱུ་མེད་མཁན་བཟོ་གི་ཡིན། བདག་གིས་སྣོད་དང་རྟག་སྦྱར་བྱ་ཟེར་དོན་དག་འདིར། འོ་ད་འདི་བར་དུ་ལ་ཡ་ག་རེ་ག་རེ་རེད་ལབ་ན། ད་ལྟ་ངས་ཡང་བསྐྱར་འགོ་ནས་བཏོན་པ་ཡིན་ན། འདི་རེད་ད། འདི་རེད་ད། རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་འདི་གི་སྐྱིད་པོ་ཐ་མ་འདི། ཐ་མ་ལབ་ན་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་གང་ཅིའི་ཐད་ནས་སྐྱོ་པོ་ཡོད་མཁན་འདི་གི་འདི་ལ་ཕྲག་དོག་སྒོམ་པ་དང་། རྒྱུ་ནོར་ལོངས་སྤྱོད་ཀྱི་དཔལ་འབྱོར་སྐྱོ་པོ་ཡོད་མཁན་འདི་གི་སེམས་ཅན་གཞན་དག་འབྲིང་ཙམ་དེ་ཚོ་ལ། འབྲིང་ཙམ་འདི་གི་འབྲིང་ཙམ་ལ་ཕར་ཨ་ནི་འགྲན་སེམས་བྱེད་ཡ་དང་། རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་ཡོན་ཏན་དང་དཔལ་འབྱོར་གང་ཅིའི་ཐད་ནས་ཡག་པོ་ཡོད་མཁན་གྱི་ཨ་ནི་སེམས་ཅན་སྐྱོ་པོ་དེ་ཚོ་ལ་ཡང་ང་རྒྱལ་བྱེད་ཡ་དང་མཐོང་ཆུང་བྱེད་པ་དེ་འདུག་སེ་སྒོམ་དགོས་རེད་ཟེར། ད་ད་ལྟ་སྤྱོད་འཇུག་ནང་གསུངས་པ་ནང་བཞིན་རེད། དཔེར་ན་ཆ་བཞག་ན་ཐ་མ་དེ། ཁོ་གིས་ཁོ་ལ་ཡང་ང་རྒྱལ་བྱེད་སྟངས་དེ་དཔེ་ཧང་སང་ཡ་རེད་དོ། ད་གང་ལྟར་ཁོ་ལངས་བཅུག་མེད། མི་ཚེ་ནང་ལ་སྡུག་བསྔལ་ཁོ་རང་མྱངས་བཅུག་གི་ཡིན། རེད་བ། འདི་འདྲའི་གི་བསམ་བློ་བཏང་གི་ཡོད་རེད་བ། བྱས་ཙང་ད་ང་ཚོ་སོ་སོ་དཀྱིལ་མ་ལ་བསྡད་ན་བྱང་ཆུབ་ཀྱི་སེམས་སྒོམ་མཁན་འདི་གིས་སོ་སོ་དཀྱིལ་མ་ལ་བསྡད། ད་རང་གཅེས་འཛིན་བསམ་བློ་ཡོད་མཁན་གྱི་མི་ཐ་མ་འདི་གིས་སེམས་ཅན་མཆོག་ཏུ་གྱུར་པ་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་གང་ཞིག་གི་ཐད་ནས་ཡག་པོ་ཡོད་མཁན་འདི་ལ་ཨ་ནི་ང་རྒྱལ་བྱེད་སྟངས་འདི་གི་བསམ་བློ་ཞིག་བཏང་། དེ་ནས་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་ཨ་ནི་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་གང་ཅིའི་གི་ཐད་ནས་འབྲིང་ཙམ་ཡོད་མཁན་དེ་གིས་སེམས་ཅན་གཞན་དག་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་དང་སྐད་གྲགས་དེ་ཚོ་འབྲིང་ཙམ་ཡོད་མཁན་དེ་ལ་འགྲན་སེམས་བྱེད་སྟངས། ད་ནང་བཞིན་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་ ཨ་ནི་དཔལ་འབྱོར་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཡག་པོ་ཡོད་མཁན་དེ་གིས་སེམས་ཅན་སྐྱོ་པོ་དེ་ཚོ་ལ་ང་རྒྱལ་བྱེད་སྟངས་དེ་འདུག་སེ་ང་ཚོ་བསམ་བློ་བཏང་དུས་སྒོམ་བརྒྱབ་ནས་བསམ་བློ་བཏང་སོ་སོ་དཀྱིལ་ལ་བསྡད་བསྡད་དུས་ཙམ་པ་ལ། ད་ཁོང་ཚོ་གསུམ་གྱིས་རང་གཅེས་འཛིན་ཡོད་མཁན་གྱི་བསམ་བློ་བཏང་མཁན་གྱི་ཐ་མ་དང་འབྲིང་དང་མཆོག་དེ་གིས་ད་ལས་ཀ་བྱེད་སྟངས་ང་རྒྱལ་དང་འགྲན་སེམས་དང་ཕྲག་དོག་བྱེད་སྟངས་དེ་ནོར་བ་དེ་ང་ཚོས་ཀྱིས་ཤེས་ཀྱི་རེད། ད་རང་བཞིན་གྱིས་ཤེས་འགྲོ་གི་རེད་བ། བྱས་ཙང་ད་ཁོང་ཚོའི་གི་བྱེད་སྟངས་དེ་ནོར་བ་ཧ་གོ་དུས། ད་སོ་སོ་རང་ཉིད་ཡིན་ན་ཡང་སྔོན་མ་འདས་པའི་དུས་ལ་ཡང་སོ་སོ་ལས་ལྷག་པ་ལ་འགྲན་སེམས་བྱས་ཡོད་རེད། ད་སོ་སོ་ལས་ལྷག་པ་ལ་ཕྲག་དོག་བྱས་ཡོད་རེད། སོ་སོ་དང་མཉམ་པ་ལ་འགྲན་རྩོད་བྱས་ཡོད་རེད། སོ་སོ་ལས་སྐྱོ་བ་དེ་ཚོ་ལ་མཐོང་ཆུང་བྱས་ཡོད་རེད། ང་རྒྱལ་བྱས་ཡོད་རེད། འོ་འདི་གས་དེ་ད་འགྲིག་མི་འདུག་བསམ་ཡས་དང་མ་འོངས་པ་ལ་ཡིན་ན་ངས་དེ་འདྲས་ཅིག་མི་བྱེད་བསམ་ནས་འོ་འདུག་སེ་ནས་རང་གཅེས་འཛིན་དེ་མར་ཤུགས་ཆུང་རུ་བཏང་ནས། རང་གཅེས་འཛིན་གྱི་གཡོག་པོ་འདྲ་བོ་དེ་ག་རེ་ལབ་ན། ཕྲག་དོག་འགྲན་སེམས་ང་རྒྱལ་དེ་ཚོ་ཡིན་པ་ཡིན་ཙང་། ཨ་ལས་སྔོན་ལ་རྒྱལ་པོ་བསད་ཡ་ལ་རྒྱལ་པོའི་འོག་གི་བློན་པོ་དྲག་ག་དེ་ཚོ་ཕར་བསད་དགོས་རེད་བ། མེད་པ་བཟོས་ནང་བཞིན་ཨ་ལས་སྔོན་ལ་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དེ་ཚོ་ཕར་ཆུང་རུ་བཏང་དང་དེ་ཚོ་བྱས་པ་དེ་འགྲིག་མི་འདུག་ལབ་དུས་ཙམ་པ་ལ་རང་བཞིན་གྱིས་རང་གཅེས་འཛིན་གྱི་ཤུགས་དེ་ཤུགས་ཆུང་རུ་ཆུང་རུ་ཆུང་རུ་འགྲོ་ནས་ཁོ་ནུས་པ་མེད་མཁན་བཟོ་ཆགས་འགྲོ་གི་ཡོད་ར། འོ་ད་དེ་འདྲའི་འདྲ་བོ་ཟེར། ཙང་ང་ཚོ་འདི་སྒོམ་སྟངས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་མར་གསུངས་བཞག་པའི་མན་ངག་ཅིག་རེད། ད་འདི་སྒོམ་སྟངས་དེ་འདུག་སེ་སོ་སོ་སྒོམ་རྒྱག་དུས་བསམ་བློ་འདུག་སེ་བཏང་། འདིའི་ཕྱོགས་ལ་རང་གཅེས་འཛིན་ཡོད་མཁན་གྱི་མི་གསུམ་འདི་བསམ་བཏང་། འདིའི་ཕྱོགས་ལ་སེམས་ཅན་མཆོག་དང་འབྲིང་དང་ཐ་མ་འདི་གའི་དེ་ཕར་བསམ་བཏང་། འདུག་སེ་ནས་ཕྱོགས་གཉིས་ལ་འདུག་སེ། ཨ་ནི་འདི་གིས་འདི་ལ་ཡ་ཕྲག་དོག་བྱེད་དང་། འདིས་འདི་ལ་འགྲན་སེམས་བྱེད་དང་། འདིས་འདི་ལ་ཡ་ཨ་ནི་ག་རེ་ང་རྒྱལ་བྱེད་དང་། འདུག་སེ་ནས་ཨ་ནི་བསམ་བློ་བཏང་གི་ཡིན་ན། ཨ་ནི་ད་འདི་ཞེ་པོ་ཡག་པོ་ཡོད་རེད། སེམས་ལ་ཕན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདུག་སེ་ནས་སྒོམ་རྒྱབ་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་ཡིན། ད་དེ་རིང་ངས་བཤད་ཡ་གི་སྤྱོད་འཇུག་དེ་རིང་ད་མཚམས་འདྲ་བོ་དེ་དེ་ལ་བཞག་ང་ཚོ་ཕྲག་དོག་བྱེད་སྟངས་དང་འགྲན་སེམས་བྱེད་སྟངས་དང་ང་རྒྱལ་བྱེད་སྟངས་ཀྱི་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་དེ་ཚོ་གིས་ཨ་ནི་གཞན་སེམས་ཅན་ལ་ཡ་བྱེད་སྟངས་དེ་གི་དེ་བསམ་བློ་བཏང་ནས་ཨ་ནི་སོ་སོའི་རྒྱུད་ཀྱི་ཅིག་ག་རེ་ལབ་རེད། ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དེ་གི་དེ་མར་ཤུགས་ཆུང་རུ་བཏང་ཡ་དང་རང་གཅེས་འཛིན་གྱི་བསམ་བློ་ཤུགས་ཆུང་རུ་བཏང་སྟངས་ཀྱི་ཐབས་ལམ་འདི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གསར་པ་ཅིག་བསླབ་པ་འདི་ང་རང་ཚོའི་ངོས་ནས་ད་ཉམས་ལེན་ལ་སྐྱེལ་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་གང་ལྟར་ང་རང་ཚོའི་ངོས་ནས་ནམ་རྒྱུན་མི་ཚེ་སྐྱེལ་བའི་སྒང་ལ་ཨ་ནི་ཅིག་གི་ག་རེ་ལབ་རེད། ཉམས་ལེན་ལ་ཡོང་གི་ཡོད་དང་མི་ཡོང་དང་མ་ཡོང་ཟེར་དེ་བཤད་ཚོད་ཐིག་མ་རེད་དེ། ཡིན་ན་ཡང་སྔོན་ལ་ང་རང་ཚོ་སྒོམ་བརྒྱབ་ནས་བསམ་བློ་བཏང་ག་བྱེད་དགོས་ར། བསམ་བློ་ཅིག་མ་བཏང་ན་མི་ཚེ་ནང་ཁྱོན་འགྱུར་བ་ཐེབས་ཁོ་རང་ཡོད་མ་རེད། ཨ་ལས་སྔོན་ལ་བསམ་བློ་བཏང་ཨ་ནི་ག་ལེ་ག་ལེ། ལམ་སང་ཁོ་རང་མི་ཁ་ཤས་དེ་འདྲ་ལབ་ཀྱི་འདུག་ཁོ་གཅིག་སྒོམ་ཁ་བྱས་ཏེ་དངོས་གནས་ལག་བསྟར་བྱེད་དུས་ཙམ་པ་ལ་གལ་ཁུ་ཅིག་མི་འདུག་ཨ་ཟེར་ནས་ལག་བསྟར་བྱས་ཏེ་ལས་སླ་པོ་ཁྱོན་ནས་མ་རེད། ཨ་ལས་སྔོན་ལ་སྒོམ་ནས་ག་ལེ་ག་ལེ་ལག་བསྟར་ཡོང་གི་རེད་མ་གཏོགས་ལམ་སང་དེ་རིང་སྒོམ་བརྒྱབ་ནས་སང་ཉིན་ནས་བཟོད་པ་ཞེ་པོ་ཅིག་སྒོམ་ཐུབ་ཡ་དང་སང་ཉིན་ནས་རང་གཅེས་འཛིན་ཁྱོན་ནས་མ་བྱེད་ཡ་འདྲ་བོ་དེ་འདྲ་དང་གཞན་གཅེས་འཛིན་མ་གཏོགས་མ་བྱེད་ཡ་བཟོ་འདྲ་བོ་དེ་འདྲ་ཆགས་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་དེ་ཚོ་དུས་ཚོད་ཏོག་ཙམ་འགོར་དེ་ནི་ག་ལེ་ག་ལེ་ཉི་མ་གཅིག་བསམ་དང་ཉི་མ་གཉིས་བསམ་དང་གསུམ་བསམ་དང་ག་ལེ་ག་ལེ་རང་ཤུགས་ཀྱིས་ཨ་ནི་རང་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆུང་འགྲོ་ཡ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་རེད་ཞུ་ཡ་ཡིན། བྱས་ཙང་སེམས་ཤུགས་དུས་ནམ་ཡང་ཆག་རྒྱུ་ཡོད་མ་རེད། ག་ཚོད་ཐུབ་ཐུབ་ཀྱིས་ད་སྒོམ་དགོས་ཡ་ད་འབད་བརྩོན་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ང་རང་ཚོ་སྐྱེ་བ་སྔ་མའི་གི་ལས་ཟེར་བ་རེད། དེ་འདྲས་ཀྱི་ད་གང་ལྟར་དེ་འདྲས་ཀྱི་དབང་གིས་དེ་རིང་ང་ཚོ་མི་ཚེ་འདི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་བ་རེད། འོ་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཚད་མཐོ་པོ་ཡོད་བསྡད་རྒྱུ་གི་བླ་མ་ཅིག་མཇལ་བ་རེད། སྐལ་བ་ཞེ་པོ་བཟང་པོ་རེད་ཅེས་ངས་ཞུ་ཡ་ཡིན། ཧང་སང་ཡ་གི་སྐལ་བ་བཟང་པོ་རེད། ཨ་ནི་དེའི་ནང་ལ་ང་ཚོ་ཨ་ནི་སྤྱོད་འཇུག་ཟེར་ཡ་དེ་མཇལ་རྒྱུ་བྱུང་བ་རེད། དེ་རིང་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་རྒྱུ་བྱུང་བ་དེ་དངོས་གནས་དྲང་གནས་ད་སྐལ་བ་བཟང་པོ་འདྲ་པོ་ཅིག་རེད་ཅེས་ཞུ་ཡ་ཡིན། གང་ལྟར་ཚེ་འདི་ལ་ཉམས་ལེན་འདྲ་པོ་ཅིག་ཞེ་པོ་ཅིག་བྱེད་མ་ཐུབ་ན་ཨ་ལས་སྔོན་ལ་ཐོས་པ་བྱེད་རྒྱུ་བྱུང་བ་དང་ཨ་མཆོག་ལ་གོ་བ་ཙམ་གྱིས་སྐལ་བ་བཟང་པོ་རེད། དེ་རིང་མི་ལུས་ཐོབ་པ་དེ་གོ་ཆོད་པ་བཟོ་འདྲ་པོ་ཅིག་ཨེ་འདྲ་ཅིག་རེད་ཅེས་ནས་བཤད་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཡ། ད་གང་ལྟར་ང་ཞུ་བ་པོ་གིས་ཞུ་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཨ་ནི་ཕྱག་ལེན་ལ་ཕེབས་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།